ཁྲོ་གཏེར་འབར་བའི་ཚོགས་རབ་ཏུ་ཁྲོས་ནས། ཁྲོ་ཐུན་མེ་དཔུང་གི་དབལ་ཟེར་གྱི་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་པར་གདོན་མི་ཟའོ། སུམྦྷ་ནི། ས་ང་ཅི་ད་སྒྱུ་འཕྲུལ་ཞི་བ་གི་དབང་དེ་ཕུལ་ཚར། ད་རེས་འདི་ད་སྒྱུ་འཕྲུལ་ཁྲོ་བོ་གི་དེ་དབང་དེ་ཕུལ་བ་ཡིན་ཏེ། དེ་ནས་ད་ཞི་སྒྲུབ་སྐོར་དེ་ཚོ་ཁ་ས་དེ་ཧ་ལམ་གྱི་ཞུ་ཚར་ནི་བས་ད་ལོག་ཏུ་ཞུ་མ་དགོས་པ་བས། ད་ད་རེས་ནཱ་ལས་མར་ད་བླ་མ་བརྒྱུད་པའི་ལོ་རྒྱུས་མ་གཞི་ཁ་ས་དབང་བཞི་ནང་ལ་བརྒྱུད། ཁ་ས་སྐྱབས་ཐོ་ནང་ལས་ཐོན་ཏེ་ལོག་སྟེ་ཞུ་དགོས་པ་མི་འདུག་ཡིན་ན་ཡང་ཚར་གཅིག་ཚུར་ང་བཅས་ར་གི་ཁ་སྐད་ནང་ལོགས་པའི་ཚུར་བསྒྱུར་ཏེ་ཞུ་བ་ཅིན། དེ་མི་ནག་པ་ཡི་གུ་ལྷག་མ་ཤེས་མི། དེ་ལས་ཨ་རྒན་ཨང་རྒས་དེ་ཚོ་གི་ད་ཁོང་ཨ་ཙི་ཕན་ཐོགས་ནི་ཡིན་པས་པ། ཨ་ནི་མིན་ཏེ་ཁ་སྐད་ནང་པའི་ཚར་གཅིག་མར་བསྒྱུར་ཏེ་ཞུ་བ་ཅིན། དེ་ད་རེས་ཨ་ནི་སྒྱུ་འཕྲུལ་ཞི་ཁྲོ་གི་དབང་དེ་ཐོག་མར། དེ་ནས་བཅོམ་ལྡན་འདས་དཔལ་ཀུན་ཏུ་བཟང་པོས་འོག་མིན་ཆེན་པོའི་གནས་སུ་འཆད་པའི་སྐྱེས་བུ་དེ་བཞིན་གཤེགས་པ་ལྔ་དེ་ཚོ་ཡང་མངོན་པར་སྣང་བར་མཛད་ནས། རྡོ་རྗེ་གསང་བ་ལ་སོགས་པ་རིག་པ་ཁྱད་པར་ཅན་གྱི་འཁོར་རྣམས་ལ། ཏེ་རྒྱུད་ཀྱི་རྒྱལ་པོ་འདི་ཉིད་དགོངས་པ་བརྡ་ཡི་སྒོ་ལས་ཏེ་གནང་མི་དེ་ཚོ་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་ལབ་པ་ཡིན། ད་དེའི་སྐབས་སུ་རྒྱལ་སྲས་སེམས་དཔའ་འཁོར་རྣམས་ཀྱི་ནང་ནས་རྗེ་བཙུན་འཇམ་དཔལ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་རྣམ་པ་གསུམ་གྱིས་དེ་ནས་ལྷ་ཀླུ་གནོད་སྦྱིན་གྱི་གནས་སུ་མར་གསུངས་ཤིང་ན། དེ་ལས་ལྷ་ཀླུ་གནོད་སྦྱིན་གྱི་གནས་རྣམས་སུ་ཡང་ད་ནི་རྒྱུད་འདི་གི་ད་བསྟན་པ་འདི་དར་བར་མཛད་པ་ཡིན་ཟེར། ལྷག་པར་དུ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་28ན་དེ་ལང་ཀའི་ཡུལ། ད་སིངྒ་ལ་དེར་ནང་བ་ཅིག་ཤྲི་ལང་ཀ་ཟེར། ཤྲི་ལང་ཀ་ཡིན་ཏེ་སིངྒ་ལའི་ཡུལ་ལ་དེ་ནས་རི་བོ་མ་ལ་ཡ། ད་དུང་ཡང་མ་ཤྲི་ལང་ཀ་ནས་རི་བོ་མ་ལ་ཡ་ཟེར་ཅིག་མཇལ་ནས་འདུག་པ། ང་ཡང་ཨ་ནི་གནས་སྐོར་ལྷོད་ཀྱི་ཨ་ནི་རི་དེ་བཟོ་ལྟ་དེ་ང་ཅི་ལ་སྙིང་གསུམ་པའི་རྣམ་གསུམ་རིང་མ་འདྲ་བ་ཅིག་འདུག་ཡར་འགྱོ་བ་ཅིག་ཧ་ལམ་ག་འདྲ་འདུག་དེ་ཨ་ནི་བས། ད་ཨ་ནི་རི་མང་ཤོས་ནུབ་མོ་འགྱོ་དགོས་པ། ཉི་མ་དེ་འགྱོ་མི་ཚུགས་པས་ཉི་མ་ཚིག་པས་ནུབ་མོ། དེ་ཕྱི་དྲོ་བར་དུ་བཅུ་ཐམ་དེ་འགྱོ་བ་ཅིག་ཡར་ལོ་དེ། ཆུ་ཚོད་2པ་3པ་ཨ་ནི་ཅིག་ལྷོད་དེ། དེ་ཁོང་མང་ཤོས་ཀྱིས་ག་འདྲ་གསུམ་བཞི་ང་ནི་འགྱོ་དེ། ང་འགྱོ་བའི་སྐབས་སུ་ག་འདྲ་གསུམ་དང་ཕྱེད་ལོ་ཡར་ལྷོད་ཅིག་ད་ཨ་ནི་ལོ་ནི་མ། འགྲོ་བ་ཀུན་ལ་འཕྲལ་ཡུན་ཀུན་ཏུ་དགྱེས་པའི་ཐུགས་རྗེ་དང་བཀའ་དྲིན་གྱི་འདོད་དགུར་ཆར་དུ་བསྙིལ་བཞིན་པའི་དབྱིངས་ནས་ཐུགས་རྗེ་མི་འདོར་བར་གསུང་གསང་བདུད་རྩིའི་བཀའ་དྲིན་སྤྱི་བོར་སྩོལ་བར་མཛོད་ཅིག་ཅེས་གསོལ་བ་འདེབས་པ་དང་། མདོར་ན་སྦྱིན་པའི་བདག་པོའི་སྲས་མ་གྱུར་ལུས་ཅན་ཐམས་ཅད་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་གདོད་མའི་མགོན་པོའི་ས་ལ་ཕྱིན་པའི་ཐུན་མིན་སྐྱབས་གྱུར་དམ་པ་བརྩེ་ཆེན་ཡེ་ཤེས་ཀྱི་ཀློང་ནས་ནམ་ཡང་འདོར་བ་མེད་པར་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ་སླར་སྨོན་པ། སངས་རྒྱས་ཇི་སྙེད་བཞུགས་པ་ཐམས་ཅད་ཀྱི། ནམ་མཁའ་གར་ཁྱབ་ཞིང་ཁམས་དཔག་མེད་ན། སྤྱན་སྔར་བདག་སོགས་སྐྱེ་བ་བླངས་ནས་ནི། སངས་རྒྱས་རྣམས་ཀྱི་བསྟན་པ་འཕེལ་བར་ཤོག། དེ་ཕྱིར་སྐྱེས་པར་གྱུར་པའི་དེ་ཙམ་གྱིས་ལ་སོགས་ཅིག་གྱུར་པའི་དེ་ལ་ནུས་པ་ལ་བརྟེན་ནས་དེའི་ཕྱིར་ལ་སོགས་མི་རིགས་པའི་ཆོས་རྣམས་ཕྱིར་ལྡོག་པ། དེ་ཕྱིར་བདག་ཀྱང་ཉོན་མོངས་ཆེན་པོ་ཕྱིར་སྐྱེས་པར་གྱུར་པའི་དེ་ཚེ་ཀུན་ཏུ་འཇུག་པའི་དོན་དུ་ནུས་པ་ལ་བརྟེན་ནས་བདག་ཅག་ཕན་ཚུན་ཉེ་འཁོར་དུ་བྱེད་པ་དམ་པའི་ཆོས་སྒྲུབ་པ་ལ་བར་དུ་གཅོད་པར་བྱེད་པ་དེ་དུ་མ་བྱེད་མི་བདེན་པའི་ཆོས་ཉན་པ་དང་བཅས་པ་པོ་ཀུན་ཡུལ་གསུམ་ག་ཡི་བསྟན་པའི་བདག་བདག་ཉིད་དུ་གྱུར། གྱུར་ཅིག་བླ་མ་བླ་མ་ལ་ཕྱག་འཚལ། སངས་རྒྱས་ལ་ཕྱག་འཚལ། ཆོས་ལ་ཕྱག་འཚལ། དགེ་འདུན་ལ་ཕྱག་འཚལ། ཡུམ་ཆེན་མ་ཕྱིར། བདག་གིས་བདེན་པའི་ཚིག་རྣམས་འགྲུབ་པར་བྱེད་ཅིང་ཉོན་ལས་མང་ཆེན་ཕྱིར་སྐྱེས་པར་གྱུར་པའི་དོན་ཡིན་བསམ་པའི་སེམས་ཀུན་ཏུ་འཇུག་པའི་དོན་དུ་ནུས་པ་ལ་བརྟེན་ནས་དུས་དུས་ཀྱི་ལ་སོགས་མི་བདེན་པའི་ཆོས་རྣམས་ཀྱི་ཕྱིར་ལྡོག་པ། དེ་ཕྱིར་བདག་ཀྱང་ཉོན་མོངས་ཆེན་པོ་ཕྱིར་སྐྱེས་པར་གྱུར་པའི་དོན། ཚེ་ཀུན་ཏུ་འཇུག་པའི་དོན་དུ་ནུས་པ་ལ་བརྟེན་ནས་དགེ་སྦྱོར་བྱེད་མི་དམ་པ་མི་ནུས་འཁོར་དང་བཅས་པ་ལ་གནོད་པར་བྱེད་པའི་དོན་དུ་མ་བྱེད་མི་བདེན་པའི་ཆོས་ཉན་པ་དང་བཅས་པ་པོ་ཀུན་ཡུལ་གསུམ་ག་ཡི་བསྟན་པའི་བདག་བདག་ཉིད་དུ་གྱུར། རབ་ཏུ་ཞི་བར་གྱུར་ཅིག་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་གྲུབ་པ་ཉིད་ཞི་ཞིང་བརྟན་པ། རྫོགས་པའི་སངས་རྒྱས་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ། རྫོགས་པའི་བྱང་ཆུབ།